ཨ་ནི་ང་ཚོ་ནམ་རྒྱུན་ད་ཅིག་པའི་ཐུགས་དམ་གྱི་གཙོ་བོ་རུ་བྱས་གཡང་སྒྲུབ་བྱས་ཟེར་མཁན་ཚོ་བྱས་ཏེ། ནོར་ལྷ་སྒྲུབ་གཡང་སྒྲུབ་བྱས། ཨ་ནི་སྐད་ཀྱིས་སོ་སོ་ལྷ་རྒྱལ་ལོ་ཟེར་བ་ཚོ་བྱས་ཏེ་ཕལ་ཆེར་བོན་པོའི་ཆོས་རེད། ཕལ་ཆེར་བོན་པོ་རེད། ང་ཚོའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ལ་ཡ་སྐད་ཀྱིས་སོ་སོ་ལྷ་རྒྱལ་ལོ་ཕལ་ཆེར་ཡོད་མ་རེད། ད་དེ་ཕལ་ཆེར་བོན་པོ་རེད། དེ་ཙང་ད་ཁོ་མི་ཡུལ་ལྷ་གསོལ་ཡ་དང་ཡུལ་ལྷ་མཆོད་ཡ་ལ་ཡ་ང་ཚོ་བོད་ཀྱི་ཨ་ནི་རྗེ་ཡི་མགུར་ལྷ་13་དང་ཅིག་ཨ་ནི་སྲིད་པའི་ལྷ་ཆེན་ཟེར་དེ་ཚོ་གྲས་དེ་སྔར་བོན་གྱི་ད་སྲོལ་བཏོད་པ་ཅིག་ཆགས་བསྡད་རེད་ད། ང་རང་ཚོ་བོད་རང་གི་ད་གཞིས་མིའི་བཟོ་འདྲ་ཅིག་གི་ད་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ལྷ་ཀླུ་གཞི་བདག་དེ་ཡི་དེ་བོན་གྱི་སྲོལ་བ་ཡིན་དུས་ཙང་ནས་ད་ནང་ཆོས་དར་ཚར་རེད་བྱས་ལས་བོན་ལུགས་ཀྱི་ཐོག་ནས་གསོལ་མཆོད་བྱ་ཚུལ་གྲས་དེ་ཁོ་རན་པོ་འདུག་ག་ད་དེ་འདྲ་ཡིན་ས་རེད། དེ་བཞིན་དུ་ཨ་ནི་བོན་གྱི་ཆོས་ལུགས་ནང་ལ་ད་ནང་པའི་འགྲོ་སྟངས་དེ་ཡི་དེ་ད་བོད་ཀྱི་ཧ་ལམ་ཆ་ཚང་ཞིག་བོད་ཀྱི་སླེབས་བསྡད་ཡོད་རེད། དཔེར་ན་ང་ཚོ་སོ་ལུའི་གཞིས་ཆགས་ལ་ང་ཚར་ཁ་ཤས་སླེབས་པ་རེད། ཁ་སང་ཡང་ཅིག་ད་ཁ་སང་སོགས་ལ་ཟླ་ཉིན་སོགས་ལ་ཡང་ཅིག་སླེབས་པ་རེད། བོད་ཀྱི་སླེབས་དུས་ཙང་ནས་དངོས་གནས་རང་ཅིག་བོན་ཐེག་པ་རིམ་པ་དགུའི་ཅིག་གཞུང་འདིའི་རིམ་པ་སློབ་སྦྱོང་བྱེད་དུས་ད་ལྷག་དོན་ད་ཅིག་ཨ་ནུ་ཨ་ཏི་མ་ཧཱ་ཨ་ནུ་ཨ་ཏི་ཅིག་དེ་ཚོའི་མཚམས་ཀྱི་ད་ཐེག་པ་ག་རེ་བ་དེ་བདུན་པ་བརྒྱད་པ་དགུ་པ་དེ་ཚོའི་མཚམས་ཀྱི་གཞུང་དེ་ཚོའི་གྲས་ད་དཔལ་ད་གསང་སྔགས་བླ་མེད་ཀྱི་འགྲོ་སྟངས་ལྷག་པར་རྫོགས་པ་ཆེན་པོའི་འགྲོ་སྟངས་དང་ཞེ་དྲག་འདྲ་པོ་རེད། ཨ་ནི་དབུ་མའི་གཞུང་ཡོད་རེད། ཚད་མའི་གཞུང་ཡོད་རེད། འདུལ་བའི་གཞུང་ཡོད་རེད། ད་གཅིག་པ་རང་རེད། ད་དེ་རིང་ཁ་སང་ད་དང་པོ་དར་ཡོང་དུས་ད་མ་འདྲ་རེད་དེ། ད་ཕྱིས་སུ་བོན་ཆོས་ད་ནང་ཆོས་ད་ཧ་ལམ་འདྲ་པོ་འདྲ་པོ་ད་གཅིག་པའི་བཟོ་ཅིག་ཧ་ལམ་རེད། ད་ནང་ཟླ་ཉིན་ང་བོད་འགྲོ་དུས་ལབ་རྒྱུ་བྱུང་། ད་བོན་ཆོས་ཀྱི་གཞུང་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་བོད་ཀྱི་གྲྭ་རྒྱུན་བོད་ད་དབུས་གཙང་མདོ་སྟོད་སྨད་ཚ་ཁུལ་ག་ས་ག་ནས་བོན་དགོན་ཡོད་ས་ཚོའི་སློབ་གཉེར་མི་གྲྭ་རྒྱུན་བོད་སྐད་འདུག་ག་ཨ་ནི་ཧྲག་ཐག་ཆོད་འདུག་སློབ་སྦྱོང་ཞེ་དྲག་ཡག་པོ་འདུག་འོ་དེ་དུས་བསྔགས་བརྗོད་ཞེ་དྲག་བྱེད་རྒྱུ་བྱུང་ལ། ད་གང་ལྟར་དེ་ག་སོག་རེད། བོན་གཞུང་དང་སངས་རྒྱས་ཀྱི་གཞུང་ད་འདྲ་པོ་འདྲ་པོ་ཆགས་བསྡད་ཡོད་རེད། ཨ་དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོས་ཆོས་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ལ་སངས་རྒྱས་ཀྱི་ཆོས་ལོ་སྟོང་ཕྲག་ལྷག་རིང་ལ་ཡ་དར་རྒྱས་ཕུན་སུམ་ཚོགས་པ་བྱུང་བ་རེད་དེ། ཡིན་ནའི་ང་ཚོ་མང་ཚོགས་ཀྱི་སྤྱིར་ཤེས་ཡོན་གྱི་ཐོག་ལ་དོ་སྣང་བཞག་ཡོད་མ་རེད། ཡང་སྒོས་ལྷག་པར་ཅན་དུ་ཆོས་ལ་དད་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ཕྱོགས་ཀྱི་གནས་ཚུལ་ལ་སློབ་གཉེར་དོན་གཉེར་འདི་ལས་མང་ཙམ་ད་དགོས་རེད་དེ་བྱུང་མི་འདུག་ག་དེ་དཔེ་རྗེས་ལུས་རེད་ཤག་ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་བ་ཆགས་པའི་ཁ་ཐུག་ལ་ཡ་ང་ཚོ་ད་ཆོས་སློབ་སྦྱོང་བྱེད་དགོས་ཀྱི་ཟེར་ནས་ད་འབོད་སྐུལ་རུ་བྱེད་བསྡད་ཡ་དེ་འདི་རེད། ཆོས་ཤེས་ཟེར་ནས་ཅིག་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་ཟེར་ཡ་རུ་སྟོན། དོན་དག་དེ་ཤེས་དགོས་མ་རེད། སངས་རྒྱས་ཟེར་ཡ་དེ་ག་འདྲ་ཡིན་པ། སངས་རྒྱས་ཟེར་ཡ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ། རྐྱེན་གང་ལ་བརྟེན་ནས་བྱུང་བ། ངོ་བོ་ག་རེ་ཡིན་པ། བྱེད་ལས་ག་རེ་ཡིན་པ། དེ་ཚོའི་གྲས་དེ་ག་གེ་མ་ཤེས་པ་བྱས། སངས་རྒྱས་སྐྱབས་སུ་མཆིའོ། སངས་རྒྱས་ཟེར་གྱི་ཡོད་རེད་ཟེར་ལབ་བཞག་བཟོ་ཅིག་འདུག་ག་ཡ། ཨ་ནི་བླ་མ་དཀོན་མཆོག་མཁྱེན་ཟེར་དེ་ཨ་ཞིག་མ་གཏོགས། ཨ་ནི་གཟུངས་སྔགས་ར་བགྲང་། ཆོ་ག་ར་བཏོན། དོན་དག་དེ་མ་ཤེས་པ་བྱས། དེ་ང་ཚོ་དཔེ་འདིར་བཞག་རྗེས་ལུས་རེད་ཤག་ད་དེ་འདྲ་ཡིན་དུས། མི་རིག་གནས་གཞན་དག་ང་ཚོ་རྗེས་ལུས་ཐེབས་པ་དེ་ཡིན་དུས་ཁོ་དུས་ཚོད་ཁོ་ར་དུས་སྐབས་ཁོ་ར་མ་བྱུང་བ་རེད། གནས་ཚུལ་ཁག་ཁག་རེད་བ། དེང་སང་གི་ཚན་རིག་ཟེར་ན་སོགས་རེད་བ། དེང་སང་གི་ད་ཅིག་དཔེར་ན་འཛམ་བུ་གླིང་གནས་ཚུལ་དེ་ཚོའི་གྲས། དུས་སྐབས་ཁོ་ར་མ་བྱུང་བ་རེད། དེ་གནས་ཚུལ་ཁག་ཁག་རེད་བ། ང་རང་ཚོ་ལ་སངས་རྒྱས་ཀྱི་ཆོས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་ཡོད་ཡོད་ཁ་དེ་ཡིན་དེ། དད་པ་བྱེད་ས་ཞིག་མ་གཏོགས་སློབ་སྦྱོང་བྱེད་མི་འདུག་ག་དཔེ་ཐབས་སྐྱོ་པོ་རེད་ཤག་ས་དེ་འདྲ་ཡིན་ཙང་ང་རང་ཚོས་ད་ཆོས་བགྲོ་གླེང་བྱས་དང་སྦྱོང་བརྡར་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དད་པ་བྱེད་ཐུབ་པ་ཅིག་སོ་སོའི་འདོད་པ་རེད་ཤེས་སོང་ཨ། སྤྱིར་བཏང་ང་རང་ཚོའི་བོད་ཀྱི་བླ་མ་ཚོས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ནི་གོང་མ་ཚོའི་གསུང་ནང་ལོགས་ལ་ད་ཞེས་དཔེར་ན་ལོ་ཏོག་རྣམ་བཞི་གསུང་ཡག་འདྲ་བོ་ཅིག་ད་ག་ནང་བཞིན་གྱི་ཨ་ནི་ཅིག་ལམ་རིམ་གྱི་དཔེར་ན་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་ད་ཁྲིད་སྟངས་ད་དེ་ཚོའི་གྲས་དེ་ནམ་རྒྱུན་ང་ཚོ་ད་གཙོ་བོ་བྱས་ཁྲིད་གནང་འདུག་བ། ད་དེ་སངས་རྒྱས་པའི་ཆོས་པ་ཡིན་ཤག་ཤག་དཔེར་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་དེ་ཚོའི་གྲས་དེ་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་ཕར་གྱི་གཞུང་བལྟས་ཟིན་པ་ཅིག་གིས། དབུ་ཕར་ཚད་མའི་གཞུང་དེ་ཚོའི་གྲས་རྒྱུས་ཡོད་བསྡད་པ། དེ་འདྲ་ཅིག་གིས་ད་གཞི་བཞག་བྱས་བྱས་ཕལ་ཆེར་གསུངས་པའི་བཟོ་ཅིག་རེད། དེ་མིན་ན་ལྷག་མཐོང་ཆེན་མོ་དེ་ཚོའི་གྲས་དེ་ནམ་རྒྱུན་ཁག་པོ་ཆགས་འདུག་ག་ ཙང་དབུ་ཕར་གཞུང་གཏད་ཟིན་མཁན་ཅིག་དེ་འདྲའི་ཅིག་གི་དབང་དུ་བྱས་ནས་གསུངས་བཞག་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་གཞན་སྤྱིར་བཏང་རུ་དེ་ཡང་ད་ཅིག་ད་ནང་པ་ཡིན་ཤག་རང་བྱས། ད་ཅིག་ནང་པའི་འགྲོ་སྟངས་ག་འདྲ་ཡིན་པ་དེ་ཚོ་གྲས་དེ་པས་ད་ཅིག་རྒྱ་ཆེན་པོ་རྩད་གཅོད་མེད་ནའི་ད་ངས་ནང་པ་གཞི་བཞག་རང་བྱས་ནས་དད་པ་རྩེ་གཅིག་ཡོད་པ་གཞི་བཞག་བྱས་བྱས་ཨ་ནི་ལམ་སང་བཤེས་གཉེན་བསྟེན་ཚུལ་ནས་བྱས་མར་ཁྲིད་ཡོང་རོགས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ད་ང་ཚོ་གནས་སྟངས་ག་འདྲ་ཞིག་ལ་བསྡད་ཡོད་རེད་ལབ་པ་ཡིན་ན། སངས་རྒྱས་པའི་ཆོས་དཀར་འཇམ་ཡུག་གཅིག་བྱས་ནས་བསྡད་བསྡད་ཡ་འདི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་རྒྱ་གར་སླེབས་བསྡད་ཡོད་རེད། རྒྱ་གར་ཙམ་སླེབས་པ་ཙམ་དུ་མ་ཟད་པའི་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ། ལྷག་པར་ང་ཚོ་དེང་སང་གི་ད་ཚན་རིག་དང་ད་ང་ཚོ་འབྲེལ་བ་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཚན་རིག་གི་རིག་པའི་གཞུང་ལུགས་དང་འབྲེལ་བ་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ཚན་རིག་གི་རིག་པའི་གཞུང་ལུགས་གཞུང་གལ་ཆེན་པོ་རེད། དངོས་པོའི་གནས་ཚུལ་གཏན་ལ་ཕབ་པའི་ད་ག་སོགས་རེད། ད་རིགས་ལམ་ཟེར་བ་རེད། དངོས་པོའི་གནས་ཚུལ་གཏན་ལ་ཕབ་པའི་ཤེས་བྱ་བློ་གྲོས་རྣམ་དཔྱོད་པའི་གཙོ་བོ་ཆགས་བསྡད་ཡོད་རེད། དཔེ་གལ་ཆེན་པོ་རེད། ང་ཚོ་ཡར་རྒྱས་འགྲོ་ཡ་ཕྱི་དངོས་པོ་ཡར་རྒྱས་འགྲོ་ཡ་ཚང་མ་ལ་དེ་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་གཞི་ནས་ཚན་རིག་པའི་ནང་ལ་ཕྱི་དངོས་པོ་ཡར་རྒྱས་ཙམ་མ་ཡིན་པའི་ནང་བསམ་བློ་ད་ཅིག་ཕར་ལྷོད་ལྷོད་ཡོང་ཡ། ཁོ་བསམ་བློ་ལྷོད་ལྷོད་དེ་ལུས་པོའི་བདེ་ཐང་ལ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་གྱི་བསམ་བློའི་ནང་ལ་ཡ་ཅིག་བྱམས་བརྩེ་ཟེར་ཡ་དེ་གི་ཕོངས་ཡོང་དུས་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་ཡོང་བསྡད་ཡ། མདོར་ན་བའི་རང་ཤི་རྒྱག་མཁན་ཡོང་བསྡད་མཁན་དེ་ཚོ་མང་པོ་ཅིག་ནང་བསམ་བློའི་ཆ་རྐྱེན་གྱིས་མ་འདང་པ་ཞིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་ཆེ་རུ་ཆེ་རུ་ཡར་སླེབས་ཡོང་དུས་ཙང་ནས་ནང་བསམ་བློའི་སྐོར་ལ་དོ་སྣང་བྱེད་ཡ་ཅིག་དེ་རིང་ཁ་སང་ཚན་རིག་པའི་ནང་སླེབས་ཡོང་གི་འདུག་བ། འོ་ད་དེའི་སྒང་ལ་ཚན་རིག་རང་ཉིད་ཀྱི་ཐོག་ནས་ད་བར་དུ་ད་ལོ་བརྒྱ་ཕྲག་གཅིག་གཉིས་འདིའི་རིང་ལ་ཚན་རིག་རང་ཉིད་ཀྱི་ནང་ལོགས་ནས་ནང་བསམ་བློའི་སྐོར་ལ་གི་དོ་སྣང་དང་རྩད་གཅོད་མ་བྱས་པ་ཡིན་དུས། ག་སོགས་རེད་བོད་ཀྱི་ནང་བསམ་བློའི་རྣམ་གཞག་གི་ཤེས་ཚད་འདི་ཞེ་དྲག་སྐྱོ་པོ་རེད། གཞི་ནས་ད་འགོ་ཚུགས་ཡོང་གི་ཡོད་རེད་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ནང་བསམ་བློའི་སྐོར་ལ་ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་འོ་ད་འཛམ་བུ་གླིང་ནུབ་ཕྱོགས་ལ་དར་ཁྱབ་ཆེན་པོ་ཡོད་བསྡད་པའི་ཅིག་ཇུ་དེ་ཛིམ། ཨ་ནི་ཁི་རི་སི་ཊི་ཡ་ནི་ཊི། ཨི་སི་ལམ་ཅིག་དེ་ཚོའི་ནང་ལོགས་ནས་ནང་བསམ་བློའི་རྣམ་གཞག་མང་ཙམ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ད་ནང་ཆོས་ཐེ་བའི་རྒྱ་གར་གྱི་ད་ལྟ་གྲུབ་རྙིང་པ་ཚོའི་ནང་ལ་ནང་བསམ་བློའི་སྐོར་ཤུགས་ཆེན་པོ་བཤད་ཀྱི་ཡོད་རེད་བ། ཚངས་པའི་ཐེག་པ་ཟེར་དེ་ནང་ལོགས་ལ་དཔེར་ན་བསམ་གཏན་དང་བསམ་གཏན་གསུམ་བསམ་གཏན་གཟུགས་མེད་དེ་ཚོའི་གྲས་བཤད་ཡོང་གི་ཡོད་རེད། སྒོམ་རྒྱག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བསམ་བློའི་སྐོར་བཤད་ཡོང་གི་ཡོད་རེད། འདོད་པའི་ཉོན་མོངས་ཟེར་ཚོ་བཤད་ཡོང་གི་ཡོད་རེད། འདོད་པའི་ཉོན་མོངས་ལ་ཡང་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡག་བཤད་ཡོང་དུས་ཙང་ནས་གང་ལྟར་སེམས་ཀྱི་རྣམ་གཞག་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱ་གར་གྱི་ཨ་ནི་ནང་པ་ཐེ་བའི་ད་རྒྱ་གར་གྱི་གནའ་རབས་ཀྱི་གཞུང་དེ་ཚོའི་ནང་ལོགས་ནས་བསམ་བློའི་རྣམ་གཞག་བཤད་དེ་ཡང་སྒོམ་གྱི་རྣམ་གཞག་བཤད་དེ་ཡང་དེ་དོ་སྣང་ཞིག་སླེབས་ཡོང་གི་འདུག་བ། དེ་རིང་ཁ་སང་དེའི་ནང་ཚན་ནས་ད་སངས་རྒྱས་པའི་ཆོས་ལ་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་བཤད་དེ་ཡང་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་གསར་པ་ཅིག་དེ་རིང་ཁ་སང་སླེབས་ཡོང་གི་འདུག་བ། བརྟེན་ནས་འབྱུང་བ། བརྟེན་ནས་བཏགས་པ་ཟེར་ཡ་དེ་ལ་དོ་སྣང་གསར་པ་ཅིག་སླེབས་ཡོང་གི་ཡོད་རེད། ཁོ་ཚན་རིག་གི་བསམ་བློ་གཏོང་སྟངས་དང་མཐུན་པོ་ཞིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ང་ཚོ་དེ་འདྲ་ཅིག་གི་ད་དུས་ཚོད་ལ་སླེབས་ཏེ་ཡོད་པ་ཡིན་དུས་ཙང་ནས་ང་ཚོའི་ནང་པ་སངས་རྒྱས་པའི་ཆོས་པ་ཚོས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཤེས་པའི་ཐོག་ནས་སངས་རྒྱས་པའི་ཆོས་དེ་བྱེད་ཀྱི་ཡིན་ན་རླབས་ཆེན་པོ་ཆགས་ཀྱི་ཡོད་རེད། ཞག་རྩི་ཡོད་པ་ཆགས་ཀྱི་ཡོད་རེད། བརྟན་པོ་ཆགས་ཀྱི་ཡོད་རེད། གཞན་དེ་མེད་ན། ཕ་མེས་ནས་མར་ཅིག་ད་ཡོད་བསྡད་པའི་འདུ་ཤེས་རུ་དེ་ཙམ་ཞིག་གིས་ནི་ད་ཅིག་ད་ཆོས་ཉམས་ལེན་བྱས་བསྡད་པ་ཡིན་ན་ད་ག་ཚོད་ཀྱི་རླབས་ཆེན་པོ་དང་ས་ཆོད་ཆེན་པོ་ཁག་པོ་རེད། རེད་བ། རང་ཉིད་ཀྱི་ཉམས་ལེན་བྱེད་ཡག་ཆ་ནས་བརྩིས་པ་ཡིན་ན་ཡང་། བློ་གྱོང་པོ་འདི་འདུལ་ཡག་ལ་ཡ་ཅིག་ཕྱོགས་ག་ས་ག་ནས་ཐབས་ཤེས་མང་པོ་ཞིག་བྱས་ནས་བློ་དེ་འདུལ་དགོས་ཡ་རེད་མ་གཏོགས། དཔེར་ན་ལུས་ཀྱི་ནད་ཅིག་ཡིན་པ་ཡིན་ན་ཡང་སྨན་གཅིག་གིས་ནུས་པ་རྐྱང་སེལ་ཟེར་ཡ་ཅིག་ཡོད་ད་ཡོད་རེད་དེ། ཡིན་ནའི་སྤྱིར་བཏང་ང་ཚོ་བོད་པའི་དཔེར་ན་སྨན་ཆ་བཞག་ན་སྨན་མང་པོ་ཅིག་ཁོ་ར་རྫས་སྣ་ཁ་མང་པོ་ཅིག་བསྲེས་ནས་རྫས་སྣ་ཁ་མང་པོ་ཅིག་འདུས་པའི་འོག་ནས་ནད་དེ་སེལ་དགོས་འདུག་བ། ག་རེ་ཟེར་ན་ནད་ག་རེ་ཡིན་ནའི་རླུང་མཁྲིས་བད་ཀན་གསུམ་པོ་འདུས་བསྡད་མཁན་ཅིག་དེ་འདྲའི་ཐོག་ནས་ཡོང་བསྡད་ཀྱི་ཡོད་དུས་ཙང་ནས་གང་ལྟར་ལུས་ཁོ་ར་འབྱུང་བ་འདུས་པའི་ལུས་ཅིག་ཡིན་དུས་ཙང་ནས་ཁོ་དེ་ལ་གཞིགས་པ་ཅིག་གིས་ཁོ་རྐྱེན་སྣ་ཚོགས་ཀྱི་ཐོག་ནས་ནད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་སེལ་ཡག་དེ་རྫས་ནུས་པ་སྣ་ཚོགས་པའི་ཐོག་ནས་སེལ་དགོས་ཀྱི་མ་གཏོགས། ག་ཟེར་དགོས་རེད། བོད་ཀྱི་རྐྱེན་སྣ་ཚོགས་ཀྱི་ཐོག་ནས་ཡོང་བསྡད་པའི་ནད་དེ་རྫས་ནུས་པ་གཅིག་གི་ཐོག་ནས་སེལ་ཐུབ་ཡག་ཟེར་མཁན་དེ་ཁག་པོ་རེད་འདུག་བ། དེ་བཞིན་དུ་ང་རང་ཚོ་ནང་བསམ་བློའི་སྐྱོན་ཟེར་མཁན་དེ་རྐྱེན་མང་པོ་ཅིག་གིས་ཉོན་མོངས་རྣམ་གྲངས་མང་པོ། དེ་འདྲའི་གི་ད་འོག་ནས་ཡོང་བསྡད་པའི་ཁོ་སྐྱོན་ཞིག་དུས་ཙང་ནས་དེ་སེལ་ཐབས་བྱེད་ཡ་དེ། རྫས་དང་མ་སོང་གནས་པའི་གནད་ཀ་མང་པོ་ཡོད་བསྡད་པ་ཅིག་གི་ཐབས་ཀྱི་ཕྱོགས་ཤེས་རབ་ཀྱི་ཕྱོགས་མང་པོ་ཅིག་གི་ཐོག་ནས་བསམ་གཏོང་དང་ཤེས་པ་ཡིན་ན་བློ་ལ་འགྱུར་བ་འགྲོ་ཡ་དེ་ཤུགས་ཆེ་ཡོང་གི་རེད། གཞན་དད་པ་གཅིག་པོ་གིས་བླ་མ་མཁྱེན་ཟེར་དེ་ཧ་རོ་གཅིག་པོ་གི་ཐོག་ནས་སེམས་ལ་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཁག་པོ་རེད། ད་ཡོང་ད་ཡོང་གི་རེད་དེ་ཡིན་ནའི་ད་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། རང་ཉིད་ཉམས་ལེན་བྱེད་ཡག་ངོས་ནས་བཤད་པ་ཡིན་ན་ཡང་ཅིག་སངས་རྒྱས་པའི་ཆོས་ཀྱི་སྤྱིའི་འགྲོ་སྟངས་དེ་ཡིན་དེ་ཤེས་པའི་ཐོག་ནས་ཉམས་ལེན་བྱེད་ཐུབ་ན་ནུས་པ་ཆེ་ཡོང་གི་རེད། ས་ཆོད་ཆེ་ཡོང་གི་རེད།